ཡ་དགོང་མོ་དེ་ལ་ད་དགོང་མོ་ལ་གོ་རེ་ག་ལ་གོ་རེ། ཕྱི་དྲོ་དེ་ལ། ད་ད་ལྟ་བར་སང་ལ་ནང་ལ་སླེབས་པ། ནང་ལ་སླེབས་དེ་ཟེར་ཏེ་ད་ཁ་རྩང་ནས་ཁ་རྩང་ཁ་ཉིན་པ་ནས་བི་ཌིའོ་ཅིག་བཟོ་དགོས་བསམ་སོང་། དཀོན་མཆོག་གསུམ་ངོ་ནས་དུས་ཚོད་ད་ཅིག་ཁོམ་གི་འདྲ་མི་འདུག་རྩ་ནས། འོ་དེ་བཞིན་དུ་མཚན་མོ་ནམ་ཆུ་བོ་སླེབས་འོ་ར་ནང་ལ་ནི། བརྙན་ཐུང་བཟོ་ཡ་གྲ་སྒྲིག་འདྲ་བྱས་ན་ཡང་བཟོ་ཐུབ་མི་འདུག་དེ་འདྲའི་དེ་འདྲ་བྱས་ན་ད་ལགས་སོ། ད་ལྟ་བར་དུ་ད་ལྟ་འདི་པར་སང་ལ་ངས་འདི་བརྙན་ཐུང་ཐུང་ཐུང་ཅིག་བཟོ་དགོས་བསམ་སོང་། གང་ཡིན་ཟེར་ན་ད་ཁ་རྩང་སྔ་མ་ངས་བི་ཌིའོ་ཅིག་འདི་ནང་བཞག་ཡིན་པ། ང་རང་གི་ཡུ་ཊུབ་ཆེ་ནལ་ནང་ལ་ཡུ་ཊུབ་ནང་ལ་ལབ་དགོས་ར། ན་ནི་ཆགས་དུས་ད་དེ་ལ་མང་པོ་ཅིག་གིས་མཆན་མང་པོ་བཏགས་ཤག་ང་ཚོས་ཨིན་ཇི་སྐད་དུ་མ་སོང་ན་ཁ་མེན་ཊི་ཁ་མེན་ཊི་མང་པོ་སླེབས་ཤག་ཨ་ནི་དགའ་རྟགས་ལའིཀ་སྤྲད་མཁན་མང་པོ་བྱུང་ཤག་མི་150་60་ཅིག་ལའིཀ་སྤྲད་ཤག་ཨ་ནི་ཤེར་བྱེད་མཁན་ད་ག་ནང་བྱུང་ཤག་ཚང་མ་ཐུགས་རྗེ་ཆེ་ཡིན། ད་གཙོ་བོ་གཙོ་བོ་དེ་ང་རང་གི་སོ་སོ་ལ་བྱུང་རྒྱུ་དང་ཨམ་ཅོག་གི་གོ་རྒྱུ་དང་དེ་གཉིས་ཟུང་དུ་འབྲེལ་ནས་ནི་བསམ་བློ་སེམས་པ་གི་བསམ་བློ་ཅིག་བཏང་ནས་བརྙན་ཐུང་ཅིག་བཟོས་ནས་དེ་ནང་མར་བླུགས་རེད། གཞན་པ་ད་ག་རང་འདྲ་མི་བྱེད། དེ་ལ་གཞན་པའི་གི་རྒྱུ་མཚན་སྤུ་ཙམ་ཡང་ཡོད་མ་རེད། ད་ཁྱོད་རང་གི་རྣམ་རྟོག་གིས་ཁྱོད་རང་ག་རེ་བཟོས་ན་དེ་ཁྱོད་རང་འདོད་པ་རེད་ར། འདི་ཁ་མེན་ཊི་འབྲི་མཁན་དེ་ཚོ་ལ་ལབ་དགོས་ད། ཁྱོད་རང་གི་རྣམ་རྟོག་གིས་ཁྱོད་རང་ག་རེ་བཟོས་ན་འགྲིག་གི་རེད། འདྲེ་ལ་ལྷ་བཟོས་ན་འགྲིག་གི་རེད། ལྷ་ལ་འདྲེ་བཟོས་ན་འགྲིག་གི་རེད། ཁྱོད་རང་རྣམ་རྟོག་ག་རེ་ཡིན་ན་བཟོ་ཆོག་རེད། ཡིན་ན་ཡང་ངེད་ཀྱི་བི་ཌིའོ་བཟོ་དགོས་ཡ་གི་རྒྱུ་མཚན་འདྲ་པོ་དེ་དེ་རང་ཡིན། ང་རང་ལ་བྱུང་རྒྱུ་གི་ཚོར་བ་དེ་དང་ཚོར་བ་སྡུག་ཅག་དེ་དང་། ཨ་ནི་མི་གིས་ཡང་དེ་འདྲའི་ལབ་དུས་དེ་འདྲ་བྱུང་གི་འདུག་ཟེར་བྱས་ནས་ཨམ་ཅོག་ནང་ལ་གོ་དུས། འོ། དེ་གཉིས་ཟུང་དུ་འབྲེལ་ནས་ཨ་ནི་ངས་བརྙན་ཐུང་ཅིག་བཟོས་ནས་བླུགས་པ་ཡིན། དེར་མ་ཟད་གཞན་པ་རྒྱུ་མཚན་གང་ཡང་མེད། ཨ་ནི་མི་མང་པོ་ཅིག་གིས་སྒེར་ཐོག་ནས་འབྲེལ་བ་བྱེད་ཀྱི་འདུག་ར། ཁ་ཤས་ཀྱིས་ཅིག་ག་ལབ་དགོས་རེད། ད་ང་ཚོའི་ཨིན་ཇི་སྐད་ལ་ཡིན་ན་ཨ་ཊེག་བྱེད་ཀྱི་ར། རྙེད་ཚར་ད་ཅིག་ཡོད། རྙེད་ཚར་ནས་ནི་བྱེད་མཁན་འདུག་དྲ་ཐོག་ནས་ནི་ཁོ་རང་མིང་ལ་ཁ་ཤས་བརྗོད་འདུག་དེ་ནང་ནས་གཅིག་གི་མིང་ལ་གཅིག་གཅིག་གཅིག་བླ་མ་བི་ཇེ་བླ་མ་ཟེར་གཅིག་ས། ཨ་ནི་ཕར་ཁ་པར་བཏང་དུས་ཁོ་རང་བྱ་གི་མི་འདུག་ར། ད་ཁྱོད་རང་ཧྥ་རན་སི་ལུང་པ་ལ་བསྡད་མཁན་ཅིག་རེད་འདུག་དེ་བྱེད་དུས་ང་ལ་ཁ་པར་བཏང་ཤོག་ཨ་ནི་ཁྱོད་ཀྱིས་སྐད་ཆ་ག་རེ་བཤད་ན་ས་ཆ་འདི་བ་ཆ་ལ་ཤོག་ལབ་ནས་ཁྱོད་ང་སྐད་བཏང་ན་ང་ཡོང་ཐག་ཆོད་ཡོང་གི་ཡིན། ན་དེ་མིན་ན་ང་བསྡད་ས་ལ་ཁྱོད་རང་ཡོང་ཐུབ་ན་འགྲིག་གི་རེད། ཨ་ནི་ཐག་རིང་པོ་ཅིག་ནས་འདི་ཝ་ཊི་སེབ་ནང་ལ་ཚིག་སྡུག་ཅག་སྡུག་ཅག་དེ་འདྲ་འབྲི་ནས་བཏང་། ཨ་ནི་ཕར་ཁ་པར་བཏང་དུས་མི་ཅག་དེ་འདྲ་བྱེད་དགོས་མ་རེད། བློ་ཁོག་ཆུང་ཡོད་གི་ལས་ཀ་དེ་འདྲ། འོ་དེ་འདྲ་གཅིག་བཞག་ཡིན། དེ་ནས་ད་གཙོ་བོ་གཙོ་བོ་དེ་ངས་འདི་ན་སླེབས་ནས་དོན་ཚན་གཉིས་བཞག་ཡིན་ར། གཅིག་དེ་ག་རེ་ཟེར་ན། འདི་ཁ་མེན་འབྲི་མཁན་དེ་ཚོ་ལ་དེ་ནང་ལ་ཁ་མེན་ད་90%ཡར་མར་ཁ་མེན་ཡག་པོ་རེད་ཤག་ད་ཡིན་ན་དེ་ནང་ལ་ཁ་མེན་སྡུག་ཅག་སྡུག་ཅག་དེ་འདྲ་འབྲི་མཁན་ཁ་ཤས་འདུག་ར། དེ་ཚོ་ལ་ངས་ལན་གཅིག་རྒྱག་དགོས་བསམ་སོང་། མང་ཆེ་གིས་ག་རེ་ཟེར་ན་མཐུན་སྒྲིལ་ལ་གནོད་གི་འདུག་ཁ་ཚུམས། བཤད་ཉན་གི་མ་རེད། ཨ་འདྲ་རྐྱང་རྐྱང་རེད་ཤག་ཨ་ནི་ཁ་ཤས་ཀྱིས་སྙིང་རྗེ་ཚིག་ངན་འདྲ་བོ་དེ་འདྲ་འབྲི་ག་བྱེད་གི་འདུག་དེ་འོང་དུ་ད་ག་རེ་ཟེར། ད་ཅིག་ཚིག་ངན་ཁ་ཤས་བྲིས་ཤག་ད་ང་ད་ལྟ་སྐབས་དེར་དྲན་གི་མི་འདུག་ད་དེ་ཁ་མེན་དེ་ཚོ་ལོག་ལོག་ལན་འདྲ་རྒྱབ་ན་ཆུ་ཚོད་ཤུལ་འགོར་གི་རེད། ཨ་ནི་ལྟ་མཁན་དེ་ཚོ་ཡིན་ན་ཆོ་ཡོད་མ་རེད་བ། དེ་ཅི་སྟེ་ད་ངས་ཁྱོད་ཚོ་ལ་ལན་ཅིག་རྒྱབ་དགོས་རེད་བ། ད་གལ་ཏེ་ཁྱོད་ཚོ་ཁ་མེན་འབྲི་མཁན་དེ་འདྲའི་གི་ཁ་མེན་སྡུག་ཅག་རེ་འབྲི་མཁན་མང་ཆེ་བ་བོད་པ་ཡིན་པ་ཆ་བཞག་ཤོག་ར། དཔེ་ཆ་བཞག་ན། ཁྱོད་ཚོ་གིས་མཐུན་སྒྲིལ་ལ་གནོད་གི་འདུག་བཤད་ཉན་གི་མ་རེད། ཁ་བཙུམ་དགོས་རེད་ཟེར་མཁན་མང་པོ་ཅིག་འདུག་ངས་ཁྱོད་ཚོ་ལ་སྐད་ཆ་ཅིག་དྲི་དགོས་རེད་བ། ང་ཚོ་ཆོལ་ཁ་ནང་ཁུལ་བོད་པ་རང་གི་བོད་པ་ནང་ཁུལ། ཨ་ནི་དཔེར་ན་ཨ་མདོ་ཅིག་ཡིན་པ་ཡིན་ན་ཨ་མདོའི་ཕྱོགས་ལ་ལངས་ནས་ཁམས་པ་ལ་གནོད་ན་གནོད། དབུས་གཙང་ལ་གནོད་ན་གནོད། གང་བྱུང་མང་བྱུང་བཤད་གི་ཡོད་པས། ཡང་ན་ག་རེ་ཟེར། བཤད་ཉན་གི་མ་རེད། གནོད་གི་རེད། ད་མཐུན་སྒྲིལ་ལ་གནོད་གི་རེད་ཟེར་ནས་ཁྱོད་ཚོས་ ཁ་ཙམ་བསྡད་ཀྱི་ཡོད། དེ་དྲི་བ་ཡིན་ད། ཁམས་པ་བྱས་ན་ད་ག་ནང་བཞིན་རེད། སྐད་ཆ་བཤད་དུས་ཨོ་དེ་ཨ་མདོ་ལ་ནོར་འགྲོ་གི་རེད། དེ་དབུས་གཙང་ལ་ནོར་འགྲོ་གི་རེད། ཡང་མིན་ན་ཆོས་ལུགས་ཡིན་ན་ཆོས་ལུགས་སོ་སོ་ནང་ཁུལ་ཕར་ཚུར་གཅིག་གིས་གཅིག་ལ། བོད་པ་ནང་ཁུལ་གཅིག་གིས་གཅིག་ལ་ནོར་འགྲོ་གི་རེད། ཁ་ཙམ་དགོས་རེད་ད། མཐུན་སྒྲིལ་ལ་གནོད་གི་རེད་ད། ང་ཚོ་མཐུན་སྒྲིལ་ཡོད་པ་ཙམ་གྱིས་མ་རེད། ང་ཚོ་མི་རིགས་གཅིག་པ་ཤ་ཁྲག་གཅིག་པ་རེད་ད། དེ་ཚོ་ལ་གནོད་སོང་ན་དཔེ་ཟ་གི་རེད་ཟེར་ནས་བསམ་བློ་བཏང་གི་ཡོད་དང་མེད། བསམ་བློ་བཏང་གི་ཡོད་ན་ནམ་བར་ཝན་རེད་ར། བསམ་བློ་བཏང་གི་མེད་ན་མི་རིགས་གཞན་དག་ཅིག་གིས་ང་ཚོ་ལ་གཅིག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 ་བོད་པ་ལ་གཅིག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 ་འདུག་ཟེར་ག་རེ་བྱས་ནས་ཁ་ཚང་དགོས་རེད། ལབ་དང་ཁྱོད་ཚོ། ནང་ཁུལ་རྙོག་དྲ་སློང་དུས་ཁྱོད་ཚོ་གི་རིགས་རེད་ད། ནང་ཁུལ་རྙོག་དྲ་སློང་དགོས་དུས་མཇིང་པ་ཡར་རིང་སུ་བྱས། སྐེ་མཐོ་སུ་བྱས། ཧམ་པ་ཚ་སུ་བྱས་བྱེད་ཐུབ་ཀྱི་ཡོད་ཁྱོད་ཚོ། ད་ཕྱི་ལོགས་ནས་རྙོག་དྲ་ཅིག་སློང་དུས་གཅིག་བྱེད་འགྲོ་གི་རེད། ག་རེ་བྱེད་གཏོང་ཡོད། བྱེད་གཏོང་ཅི་གང་མེད་ཨ། ག་རེ་བྱེད་གཏོང་ཡོད་རེད། མཐུན་སྒྲིལ་ལ་གནོད་འགྲོ་རེད། ག་རེ་མཐུན་སྒྲིལ་ལ་གནོད་འགྲོ་རེད། ཕར་ཕྱོགས་དེ་ཚོ་གི་དེ་འདྲའི་སྡུག་ཅག་ལབ་དགོས་རེད། བོད་པ་ལབ་ན་འཛམ་བུ་གླིང་གི་ནང་གི་ཇག་ཚོགས་དེ་འདྲ་ཞིག་གི་ནང་ལ་བརྩི་གི་ཡོད་རེད་ད་དེང་སང་། ད་ས་ཆ་དེ་འདྲའི་ཅིག་ལ་བརྩིས་ཟེར་དུས་ག་རེ་མཐུན་སྒྲིལ་ལ་ག་རེ་གནོད་ཡོད་རེད། ང་ཚོ་ལ་རྒྱལ་ཁ་མི་འདུག་ཁོ་ཚོས་བྱེད་ཐུབ་གི་མ་རེད། ཨེ་འདྲ་བྱས་ན་ཁོ་ཚོས་ལབ་དགོས་རེད་ད། རྒྱལ་ཁབ་ཡོད་མཁན་ཅིག་དང་ཡང་ཅིག་བྱེད་ཐུབ་ས་ཅིག་རེད་དྲན་ན་ཁོ་ཚོས་ཨེ་འདྲ་ལབ་གི་མ་རེད། ཇག་ཚོགས་རེད་ལབ་གི་མ་རེད། ཇག་ཚོགས་རེད་ལབ་གི་འདུག་དེང་སང་ཁྱོད་ཚོས་ཡིད་མ་ཆེས་ན་ཁྱོད་ཚོ་དེ་དམར་ཤོག་གི་དཔོན་པོ་དེ་ཚོའི་སྐད་ཆ་ལ་ཉན་དང་། ཊི་བེ་ཊི་ན་རོ་ཚོ་ནི་བཤད་གི་འདུག་ཨོ་དེ་འདྲ་རེད། ཁྱོད་ཚོ་གི་ནང་ལ་སྐད་ཆ་བཤད་དུས་ངས་ད་ཅི་གོང་དུ་བརྗོད་པ་ནང་མཇིང་པ་མཐོ་སུ་བྱས། སྐེ་མཐོ་སུ་བྱས། ཧམ་པ་ཚ་སུ་བྱས། ནང་ཁུལ་ལ་ཕར་ཕྱོགས་དེ་ལ་གནོད་འགྲོ་ས་རེད་བསམ་པའི་གི་བསམ་བློ་ཁྱོད་ཚོ་ལ་མེད། ཨ་ནི་ཕར་ཕྱོགས་དེ་ལ་ཏོག་ཙམ་བདེ་བོ་ཡོང་ས་མ་རེད། མི་རིགས་སྤྱི་ལ་བོད་མི་རིགས་སྤྱི་ལ་གནོད་ས་རེད་བསམ་ན་ཁྱོད་ཚོ་གི་བསམ་བློ་བཏང་གི་ཡོད། བསམ་བློ་བཏང་གི་མེད་པ། དེ་མིན་ན་ཕྱི་ལོགས་ཀྱི་མི་ལ་མི་གཅིག་གིས་གཅིག་ལབ་གི་འདུག་ལབ་ན་བརྙན་ཐུང་ནང་ལ་ལབ་དུས་ཁྱོད་ཚོ་ཁ་ཙམ་དཀྲུག་ཤིང་མ་བྱེད་གཅིག་གཅིག་མ་བྱེད་ཟེར་དགོས་རྒྱུ་མཚན་ག་རེ་ཆགས་པ་རེད། ཨོ་ཡ། རྒྱུ་མཚན་དེ་ཡིན། ང་ཚོའི་ཕ་ཡུལ་ལ་དཔེ་ཅིག་ཡོད་རེད། གཏམ་དཔེ་ཅིག་ཕྱི་འཇམ་ནང་རྩུབ་གྲོད་པའི་བུ་ལབ་རེད། གྲོད་པ་དེ་ནང་ལོགས་འཇམ་པོ་ཞེ་ཅིག་ཡོད་རེད། ཕྱི་ལོགས་ལ་རྩུབ་པོ་ཞེ་ཅིག་ཡོད་རེད། ཁོ་རང་གི་བྱེད་སྟངས་དེ་ང་ཚོ་དེ་འདྲ་ཆགས་ཀྱི་འདུག་ཨ། མཐུན་སྒྲིལ་ག་རེ་གནོད་ཡོད་རེད་ད། ཕར་ཕྱོགས་དེ་ཚོ་གི་མཐུན་སྒྲིལ་བྱེད་ཡག་གི་བསམ་བློ་དང་དེ་འདྲ་མེད་ན་ད་ག་རེ་བྱེད་གཏོང་ཡོད་རེད། ཡང་མིན་ན་ལུང་པ་དེ་ལ་ཡོད་མཁན་བོད་པ་ཚང་མ་ཡར་མར་བསད་ནས་བསྟན་ཤོག་དང་། ཚང་མ་བསད་ཤོག་ནི། ཡོད་ཚད་ཚང་མ་ཉི་མ་གཅིག་ལ་མར་ཁྱོད་ཚོ་བསད་ཡག་གི་ནུས་པ་ནི་ཡོད་རེད། དམག་མི་ནི་ཡོད་རེད། ཁྱོད་ཚོ་ལ་བོད་པ་ལ་དམག་མི་ནི་མེད། འཇམ་ཐང་ངེ་འཇམ་པོ་བྱས་ནས་བསྡད་ཅིང་གི་མི་རིགས་ཅིག་ར། ཁྱོད་ཚོ་མར་བསད་ཤོག་དང་། ཚང་མ་བསད་ནས་ཉི་མ་གཅིག་ལ་བསྟན་ཤོག་དང་། ཡ་དེ་ནི་ག་རེ་བྱེད་ད། ད་ཆེ་སྐྲག་འདི་དགོས་ཡ་ཅི་གང་ལྷག་ཡོད་མ་རེད། ང་ནི་ར། ཁྱོད་ཚོས་ད་ལྟ་མཆན་འདི་འདྲ་ལ་བཏང་མཁན་དེ་ཚོ་ལ་སྐད་ཆ་ག་རེ་སྐབས་དེ་བཤད་ཡིན་ར། ང་ནི་ཆི་གང་འདི་མཐུན་སྒྲིལ་བྱེད་དགོས་རེད་དྲན་གི་མི་འདུག་བསམ་བློ་ག་ཚོད་བཏང་ན། གཅིག་དེ་རེད། གཉིས་ནི་ང་འདི་ན་ཡུ་ཊུབ་ནང་ཤར་ཤར་ལ་སྐད་ཆ་བཤད་ག་ཡིན་ཟེར་ན། ང་ཚོ་མཐུན་སྒྲིལ་ནང་ཚུར་ག་རེ་ཟེར། ཆོལ་ཁ་གསུམ་ཆོས་ལུགས་ལྔ་དྲུག་ཅིག་ང་ཚོ་གང་ཡོད་པ་དེ་ཚོ་ཚང་མ་དང་གཅིག་པ་རྒྱ་ཆེ་ས་ནས་བསམ་བློ་བཏང་ན་ང་ཚོ་མཐུན་སྒྲིལ་བྱེད་དགོས་གལ་ཆེན་པོ་རེད། ཨོ་ཡ། ད་ལྷག་པར་དུ་སྲིད་སྤྱི་གི་འོས་ཤོག་དེ་ཚོ་སླེབས་ཡོང་པའི་སྐབས་སུ། མི་འཇོན་པོ་ཁམས་པ་ཡིན་ན་ཡིན། ཨ་མདོ་ཡིན་ན་ཡིན། དབུས་གཙང་ཡིན་ན་ཡིན། འཇོན་པོ་བྱས་ན་ང་འདྲ་བོ་བྱས་ན་དཀོན་མཆོག་གསུམ་ཁྱད་པར་མེད། རང་གི་ང་མི་སྒེར་ལ་མཚོན། ཨ་ནི་ལྷག་པར་དུ་ང་ཚོ་བོད་མི་ཁ་བ་གངས་ཅན་པ་སྤྱི་ལ་ཕན་མཁན་ཅིག་རེད། ད་མི་རིགས་རིག་གཞུང་དང་བཅས་པ་ཕྱི་ལ་ཁ་གི་སྐད་ཆ་གནས་སྐབས་འདི་འདྲའི་ཅིག་གི་ནང་ལ། ཆོལ་ཁ་གསུམ་གང་ནས་ལེན་ན་ཁྱད་པར་མེད། བོད་སྤྱི་ལ་ཕན་མཁན་བྱས་ན་ལེན། ད་སྤྱི་ལ་ཕན་མཁན་མིན་ན་ཡང་ཁྱད་པར་ཡོད་རེད་བ། འོ་དེ་བྱེད་དུས་སྤྱི་ལ་ཕན་མཁན་བྱས་པ་ཡིན་ན་ཆོལ་ཁ་གསུམ་གང་ནས་ཡོང་ན་ཁྱད་པར་མེད། དེ་ནང་བཞིན་ང་ཚོ་ད་ལྟ་དུས་སྐབས་གཉན་འཕྲང་འདི་འདྲ་ཞིག་གི་སྐབས་སུ་ཆོལ་གསུམ་གཅིག་སྒྲིལ་བྱེད་དགོས་པ་དང་། ང་ཚོ་བོད་པ་ནང་ཁུལ་གཅིག་གིས་གཅིག་རྡོག་རྩ་གཅིག་ཏུ་སྒྲིལ་དགོས་གལ་ཆེན་པོ་རེད། མ་འོངས་པ་ལ་དཀའ་ངལ་ག་རེ་འཕྲད་པ་ཡིན་ན། གདོང་ལེན་བྱེད་དགོས་དཔེ་གལ་ཆེན་པོ་རེད། ཨོ་ཡ། ད་དཔེ་ཆ་བཞག་ན་ཧྥ་རན་སི་ལུང་པ་འདྲ་བོ་ཅིག་ལ་བསྡད་མཁན་ཅིག་ཡིན་པ་ཡིན་ན། བོད་པ་ཅིག་ཡིན་པ་ན། བོད་པ་ལ་དཀའ་ངལ་འཕྲད་དུས་ས་གནས་འདི་གི་བོད་པ་རང་གིས་སེལ་ཐུབ་པ་བྱེད་དགོས་རེད། ང་རང་དེ་འདྲ་བསམ་གི་འདུག་ག་ཅིག་ལབ་ན་ཁ་སང་ཁ་ཤས་ཀྱིས་ཡི་གེ་དེ་འདྲ་བཏང་། ཡི་གེ་མཆན་གྱི་ནང་ལ་ཁྱོད་ཚོས་མཐོང་གི་ཡོད་ཀྱི་རེད། བཏང་འདུག་ཨ། ཨ་ནི་སྒེར་ཐོག་ནས་ཡང་ཡི་གེ་དེ་འདྲ་མང་པོ་བཏང་གི་འདུག་ག་རེ་ཟེར་ན། ག་རེ་བྱེད་དགོས་རེད། ང་ཚོ་བཙན་བྱོལ་གཞུང་ལ་ཡག་ཅིག་ཞུ་དགོས་རེད་པས། འདི་ན་སྤྱི་འཐུས་དེ་ཚོ་ཡོད་རེད། དེ་ཚོ་ལ་ཞུ་དགོས་རེད་པས། ང་རང་གི་བསམ་ཚུལ་ལ་དེ་ཚོ་ལ་ཞུས་ན་ཆི་གང་ཕན་གི་མ་རེད། དེ་ཚོ་ལ་ཞུས་ན་རོ། སྤྱིར་བཏང་ནས་བཙན་བྱོལ་གཞུང་ཟེར་མཁན་དེ་རྒྱ་གར་ལ་ཡོད་རེད། དེ་བྱེད་དུས། ལུང་པ་འདི་ཚོ་ལ་ནུས་པ་ཐོན་མདོག་ཁ་པོ་མ་རེད། ནུས་པ་བཙན་བྱོལ་གཞུང་གི་དེ་འདྲའི་གི་ཐོག་ལ་ལས་ཀ་བྱེད་གི་མ་རེད། ས་གནས་འདི་ན་བོད་པ་དེ་ཚོ་ལ་དཀའ་ངལ་ཨེ་འདྲ་ཅིག་འཕྲད་གི་འདུག་ད་ལབ་ནས་བཙན་བྱོལ་གཞུང་གི་ཅིག་ཐུབ་གི་ཡོད་མ་རེད་ལ་བྱེད་གི་ཡོད་མ་རེད། ང་ཚོ་ས་གནས་རང་གི་མི་མང་རང་གིས་ལས་འགུལ་སྤེལ་ནས་ནི་ང་ཚོ་གི་ས་གནས་འདི་གི་བོད་པ་གི་དཀའ་ངལ་དེ་ཚོ་ང་ཚོ་ང་རང་ཚོ་བོད་པ་རང་གིས་སེལ་ཐབས་བྱེད་དགོས་རེད། ངས་དེ་འདྲའི་ཁ་ཤས་ལ་ཞུས་པ་ཡིན། དེ་བྱེད་དུས་ང་རང་གི་བསམ་ཚུལ་ཡིན་ན། ཆོལ་ཁ་གསུམ་གང་ཡིན་ན་ཡིན། ཆོས་ལུགས་ག་རེ་ཡིན་ན་ཡིན། བོད་པ་སྤྱི་བོ་གནམ་བསྟན་གྱི་བོད་པ་གཙང་མ་ཅིག་ཡིན་ཚར་ན། ཨོ་ང་ཚོ་གི་རྡོག་རྩ་གཅིག་སྒྲིལ་གྱིས་མི་འཇོན་པོ་ཅིག་ཡ་དཔོན་པོ་བསྐོ་ཨ་འདྲ་བྱེད་དགོས་གལ་ཆེན་པོ། ད་དོན་དག་རྡོག་རྡོག་ག་རེ་ཟེར་ན་ང་ཚོ་གཅིག་སྒྲིལ་བྱེད་དགོས་ཡ་དང་། ཨ་ནི་མི་རིགས་གཞན་དག་ཅིག་གིས་རྒྱལ་ཁབ་མི་འདུག་བྱེད་ཐུབ་གི་མ་རེད། ཁོ་ཚོ་གིས་བྱེད་ཐུབ་གི་མ་རེད་དྲན་ན་ཨ་འདྲའི་གི་མཐོང་ཆུང་དང་དེ་འདྲ་བྱས་ནས་བྱས་ན་དེ་ཚོ་ལ་ལན་ཚ་ཐག་ཆོད་བྱེད་ད་དེ་ཚོ་ལ་རྦད་དེ་ཁོ་རང་ཁ་གཏད་བཅག་དགོས་གལ་ཆེན་པོ་རེད། ར། ག་དུས་ཡིན་ན་མགོ་སྒུར་ན་ང་ཚོ་ག་ཚོད་བར་བསྡད་ག་དེང་སང་ག་རེ་ཟེར། དྲ་རྒྱའི་གི་དུས་ཚོད་རེད། ཨ་ནི་མི་མང་ཆེ་གི་རྙོག་དྲ་དྲ་རྒྱ་ནང་ལ་བཤད་དགོས་རེད། འགྲོ་ནི་དམག་རྒྱག་གཏོང་མཁན་ད་སྨྱོན་པ་དང་ར་ཤི་ཡ་དང་དེ་འདྲའི་འདྲ་བོ་རེད་གི་རེད་མིན་ཀྱང་འཛམ་གླིང་ཚང་གི་དམག་རྒྱག་གི་མ་རེད། ད་དེང་སང་གཅིག་གིས་གཅིག་རྒྱུ་མཚན་ཡིན་དུས་ད་ནི་གཅིག་གིས་གཅིག་ལ་སྐད་ཆ་བཤད་འདི་གཅིག་གི་ལམ་ཀ་བྱས་འདུག་ང་ཚོ་སྐད་ཆ་བཤད་དགོས་གལ་ཆེན་པོ་རེད་ད། ནང་ཁུལ་སྐད་ཆ་བཤད་དུས་ཁྱོད་ཚོ་འགྱིང་པ་མཐོན་པོ་ཡོད་ཨ། ཇག་པ་སུ་ལ་ཧ་ལས་རྒྱུ་ཡོད། ག་ཧ་ལས་རྒྱུ་ཡོད། རྒྱལ་བ་རིན་པོ་ཆེ་ལ་ཧ་ལས་རྒྱུ་ཡོད་མ་རེད། སུ་གང་ལ་ཧ་ལས་རྒྱུ་ཡོད་མ་རེད་ཟེར་ནས་ང་ཚོ་གི་མཐོ་མཐོ་འགྱིང་པ་མཐོ་མཐོ་བྱས་ནས་བཤད་ཐུབ་གི་ཡོད། ད་གཞན་དག་ཅིག་གིས་ཅིག་ལབ་དུས་མགོ་བེད་སྤྱོད་ནས་ཨ་བཤད་སྙིང་མ་ཅིག་ཅིག་མཐུན་སྒྲིལ་ནོ་ཇག་པ་འདྲ་ཅིག་མཐུན་སྒྲིལ་ནོ་ག་རེ་མཐུན་སྒྲིལ་ནོ་ཡོད་རེད་ད། སྐད་ཆ་མ་བཤད་མ་བཤད་བོད་ཀྱི་ནང་ལ་ནོར་འགྲོ་རེད། ཨ་འདྲི་ཨ་འདྲི་བྱས་ནས་འགྲོ་ཡ་རེད། ནོར་གི་ནོར་གི་ཕན་ཐོགས་གི་ཐོགས་གི་འགྲོ་ཡ་རེད་མ་གཏོགས་ཚང་མ་ཐམས་ཅད་པོ་མག་ནོར་ས་རྐྱང་རྐྱང་བྲག་ཕུག་འདྲ་ཞིག་གི་འོག་ལ་འགྲོ་ནས་སྐབས་ནས་མགོ་ཙམ་ནས་སྒུར་ནས་བསྡད་བཞག་ན་རེད་མ་གཞི་ཁྱོད་ག་དུས་ཡིན་ན་འཇམ་པོ་བདེ་བོ་སྐྱིད་པོ་ཅིག་ཡོང་ཡ་ཡོད་མ་རེད། མི་གཅིག་མི་གཅིག་གི་ལྕེ་ཡ་ལངས་ཚར་དུས། འོ་དེ་བྱེད་དུས་ནོར་གི་ཡོད་ཀྱི་རེད། ཁ་ཤས་ལ། ཁ་ཤས་ལ་ཕན་གི་ཡོད་ཀྱི་རེད། དེ་འདྲ་བྱས་ནས་འགྲོ་ཡ་རེད་བ། དེ་འདྲ་དེ་འདྲ་བྱས་རེད་མེད་གི་ཕྱི་གང་ལ་མང་ནོར་གྱི་ཅིག་ག་དུས་ན་མགོ་སྐྱོར་འདུག་དགོས་ཡ་གི་རྒྱུ་མཚན་གང་ཡོད་མ་རེད་ཟེར་ང་དེ་འདྲ་མཐོང་གི་མི་འདུག་ར། འོ་དེ་བྱེད་དུས་གཙོ་བོ་གཙོ་བོ་བོད་པ་ནང་ཁུལ་མཐུན་སྒྲིལ་ཡག་པོ་བྱས། ཨ་ནི་ང་ཚོ་མ་འོངས་པ་ལ་དཀའ་ངལ་ཧྥ་རན་སི་དེ་ཚོ་ལ་དཀའ་ངལ་འགྲོ་དུས་ང་ཚོ་ལས་འགུལ་མུ་མཐུད་ནས་སྤེལ། ར། ང་ཚོ་ཁྲིམས་ཀྱི་ཐོག་འགྲོ་དགོས་ཀྱི་འདུག་ཡ་ག་འདྲ་གི་ཐོག་འགྲོ་དགོས་ན་ང་ཚོ་དེ་ཚོ་ལ་བསམ་བློ་དང་གྲོས་བསྡུར་ད་ལྟ་མི་མང་པོ་འདུག་ང་ཚོ་ཟུར་ནས་གྲོས་བསྡུར་བྱེད་ཀྱི་ཡོད། ད་འདི་ལས་ཀ་ད་དེ་ཚོ་གི་རྦད་དེ་ཁོ་རང་བྲེལ་ལང་འདྲ་ཆགས་སོང་ནས་བྱུང་མ་སོང་པ་ཅང་ང་ཚོ་གི་གྲོས་བསྡུར་བྱས་ནས་ལས་འགུལ་སྤེལ་ཐག་ཆོད་སྤེལ་གིན་ད། ཡིད་གཉིས་ཐེ་ཚོམ་མེད་པ་བྱས་ནས་སྤེལ་གིན་ཁ་ཤས་ཀྱིས་ཧན་ཁྲིད་བྱེད་རྒྱུ་ཡོད་མ་ཟེར་ན་ནི། ད་ག་རེ་ལྷག་ཡོད་རེད། ས་ཁང་ལྷག་མེད་ཡ། རྒྱལ་ཁབ་སོ་སོ་གི་ས་ཆ་ནས་མི་ལ་ཤོར་ཚར་རེད། ཨ་ནི་ས་ཆ་འདི་འདྲ་ཅིག་ལ་སླེབས་ཚར་ན་ང་ཚོ་ཨ་ཆེ་འུ་ཐུག་བསྡད་དུས་ད་ཡང་གཞན་དག་ཅིག་གི་གནོན་ཤུགས་ཅན་ཧམ་པ་ཚ་ཐག་ཆོད་རེད་ད། གཅིག་དེ་རེད། གཉིས་ནི་ས་ཆ་འདི་ན་ལ་ཡོད་དུས་ལུང་པ་འདི་ན་ལ་ཡོད་དུས་ཆུ་ལུང་པ་མ་རེད། ངའི་ལུང་པ་ལ་མ་རེད། ང་ཚོ་ལྟ་དང་ད། སུ་གཅིག་ག་རེ་བྱེད་ཐུབ་ཀྱི་འདུག་མགོ་སྒུར་ནས་ཁ་བཙུམ་དེ་ལ་ང་དགའ་བོ་མེད། ང་ཡང་མི་དེ་གཞན་དག་དང་མ་འདྲ་བ་གཤིས་ཀ་ཁ་ཁ་གི་མི་ཅིག་ཡིན་ར། མི་ཁ་ཤས་ད་ཤར་ལ་འགྲོ་དུས་ཤར་ལ་འགྲོ་དགོས་རེད་ཟེར་ནས་རྒྱུགས་འགྲོ་མཁན་ཅིག་འདུག་ང་དེ་འདྲ་མེད། སོ་སོ་གི་བསམ་བློ་ཅིག་བཏང་ནས་སྐད་ཆ་ཤོད་ར། འོ་དེ་བྱེད་དུས་ད་བརྙན་ཐུང་འདི་འདྲ་ཅིག་བཟོ་ཡ་ཡིན། ད་སང་ཉིན་ག་ན་གཟའ་ཟླ་བ་དེ་རིང་གཟའ་པ་སངས་ར། གཟའ་ཟླ་བ་དག་ཅིག་ལ་ང་བརྙན་ཐུང་རྒྱས་པ་ཅིག་བཟོ་དགོས་བསམ་སོང་། འོ་ད་དེ་འདྲ་ཞིག་ཡིན། ད་འདི་ཡུ་ཊུབ་ནང་ཁ་ཐུག་བླུགས་བཞག་ཡིན་ར། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།